ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས་ཙམ་པ། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་འཇིགས་སུ་རུང་བའི་གི་དམིགས་བསལ་གྱི་གྲུ་གཟིངས། དམག་གི་གྲུ་ཆེན་དེ་འདྲ་ཅིག་ཨ་ནི་དངོས་སུ་ད་ཁོ་རང་ཚོ་གི་བེད་སྤྱོད་གཏོང་རྒྱུ་ཟེར་གི་རེད་པ། དང་གང་ལྟར་དེ་འདྲ་འགོ་བཙུགས་ཡོད་པ་དང་མཉམ་དུ། ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་དམིགས་བསལ་གྱི་ཁོ་རང་ཚོ་གི་དམག་དཔུང་གི་ད་རྒྱ་སྐྱེད་དེ་ཧ་ལས་པ་གི་ཆེན་པོ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད། དེ་འདྲ་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཞུ་རྒྱུ་ཡིན། ད་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཕྱི་ཟླ་11གི་ཚེས་པ་6ཁ་རྩང་ཉིན་མོ་དེ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་ཆེས་འཇིགས་སུ་རུང་བའི་གི་དམིགས་བསལ་གྱི་དམག་གི་གྲུ་ཆེན་དེ་འདྲ་ཅིག་དངོས་སུ་བེད་སྤྱོད་གཏོང་རྒྱུར་ད་འགོ་བཙུགས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་འདྲ་ཡིན་ན་ད་ཁོ་རང་ཚོ་གི་གཞུང་འབྲེལ་རང་གི་ཐོག་ནས་དངོས་སུ་ཨ་ནི་ཅིག་བེད་སྤྱོད་གཏོང་རྒྱུ་ལ་སྒོ་འབྱེད་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ད་རེས་ཀྱི་གྲུ་ཆེན། དམག་གི་གྲུ་ཆེན་འདི་སྒོ་འབྱེད་སྐབས་སུ་ལ་ཡིན་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཞི་ཅིན་ཕིང་ཁོ་རང་དངོས་སུ་སླེབས་ནས་ཨ་ནི་ཅིག་དེ་སྒོ་འབྱེད་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་གྲུ་ཆེན་དེ་གི་མིང་ལ་ཡོངས་གྲགས་ཐོག་ནས་ཧྥུའུ་ཅན་ལབ་ནས་དེ་འདྲ་ཅིག་ལབ་གི་འདུག་འདི་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་དམག་གི་གྲུ་ཆེན་ཧ་ལས་པ་གི་ཆེན་པོ་དེ་འདྲ་ཐེངས་གསུམ་པ་དེ་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་གི་འདུག་དེ་འདྲ་ཡིན་ན་ད་རེས་ཨ་ནི་ཅིག་ད་དབུ་འབྱེད་བྱེད་ས་གི་ས་ཆ་གཙོ་བོ་འདྲ་ཟེར་གི་རེད་པ། དེ་འདྲ་ཡིན་ན་ད་ད་ལྟ་རྒྱ་ནག་གི་ད་གླིང་ཕྲན་ཞིང་ཆེན་ཟེར་ཡ་ཅིག་ཡོད་རེད་པ། Island Province ལབ་ཡ། ཧའེ་ནན་ལབ་ཡ། ཧའེ་ནན་ཞིང་ཆེན་ནང་ལོགས་ལ་ཡོད་པའི་གི་ད་ལྟ་ཁོ་རང་ཚོ་གི་ས་ཁུལ་སན་ཡ་ལབ་ཡ་ཅིག་འདུག་པ། དེ་ནི་ཨ་ནི་དངོས་སུ་འགོ་བཙུགས་ཡོད་པ་ཟེར་གི་རེད་པ། སན་ཡ་ལབ་ཡ་དེ་འདྲ་ཡིན་ན་ད་ལྟ་རྒྱ་མཚོ་གི་མཐའ་དེ་ནང་ལ་མི་འདུག་ས་ཁུལ་དེ། འོ་དེ་ནི་ཨ་ནི་ཅིག་གྲུ་ཆེན་དེ་ད་གཏོང་རྒྱུ་འགོ་བཙུགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་འོ་ན་གྲུ་ཆེན་འདི་གི་ཨ་ནི་དམིགས་བསལ་གྱི་ཁྱད་ཆོས་ག་རེ་འདྲ་ཅིག་འདུག་ཟེར་དུས་ཙམ་པ། ད་གྲུ་ཆེན་འདི་འདྲ་ཡིན་ན་དང་པོ་དེ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་གི་གྲུ་ཆེན་དེང་རབས་ཅན་གྱི་ད་དམིགས་བསལ་གྱི་འཕྲུལ་ཆས་དང་དེ་འདྲ་གི་བཟོས་པའི་གི་ཆེས་གསར་ཤོས་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཅིག་ཡིན་པ་ཅིག་བཤད་བསྡད་ཀྱི་འདུག་གཉིས་པ་དེ་འདྲ་ཡིན་ན་འདི་གི་ད་ལྗིད་ཚད་དང་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན། ད་ལྗིད་ཚད་ཀྱི་ཚད་འཇལ་སྟངས་དེ་ཀི་ལོ་1000ལ་ཕལ་ཆེར་ཊོན་100ཡོད་བསམ་ཞིག་ད་དེ་འདྲའི་ཊོན་ག་ཚོད་འདུག་ཟེར་དུས་ཙམ་པ་80000ཙམ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་གསུམ་པ་དེ་འདྲ་ཡིན་ན་ད་རེས་ཀྱི་གྲུ་ཆེན་འདི་འདྲ་ཡིན་ན་ད་དམིགས་བསལ་གྱི་དེང་རབས་ཀྱི་ཆི་ཟེར་གི་རེད་གོ། གློག་རྡུལ་གྱི་ད་དེ་འདྲ་གི་བཟོས་བཞག་འཇོག་གི་ད་གཙོ་བོ་དེ་གནམ་དམག་གི་མཐོ་སྒོ་གི་གནམ་གྲུ་དེ་འདྲ་འཁུར་ས་ཟེར་གི་རེད་པ། དེ་འདྲ་ཅིག་ཡིན་པ་བཤད་བསྡད་ཀྱི་འདུག་ཡོངས་གྲགས་ཀྱི་ཐོག་ནས་ད་དབྱིན་ཇིའི་ནང་ལབ་པ་ཡིན་ན་Electromagnetic Aircraft System ལབ་ནས་དེ་འདྲ་ཅིག་ལབ་ཀྱི་འདུག་དེ་ནས་བཞི་པ་དེ་འདྲ་ཡིན་ན་ད་ད་རེས་ཀྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཟོས་པའི་གི་གྲུ་ཆེན་འདི་འདྲ་ཡིན་ན་ད་ཨ་མི་རི་ཀ་གི་གྲུ་ཆེན་ཧ་ལས་པ་ཅིག་ཡོད་པ་བཤད་ཀྱི་ཡོད་རེད་པ། ད་དེ་ལ་ལྗིད་ཚད་ཀྱི་ཐོག་ནས་བཤད་ན་ཊོན་97000ཙམ་ཡོད་པ་བཤད་ཀྱི་མི་འདུག་ད་དེའི་གི་མིང་ལ་ནི་མི་ཛི་ལབ་ཀྱི་འདུག་པ། ད་དེའི་དང་ཧ་ཅང་འདྲ་འདྲ་ལ་སླེབས་ཐུབ་ཡག་གི་དེ་འདྲ་གི་དམིགས་བསལ་གྱི་ལྗིད་ཚད་དང་དེ་འདྲ་གི་ཐོག་ནས་ད་དམིགས་བསལ་ཅིག་ཆགས་བསྡད་ཡོད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་ལྔ་པ་དེ་འདྲ་ཡིན་ན་འདི་འདྲ་ཡིན་ན་ད་དམིགས་བསལ་གྱི་ད་གནའ་སྔ་མོ་ཡིན་ན་གྲུ་གཟིངས་དེ་འདྲ་རླུང་གི་ཁ་ཕྱོགས་ལ་བརྟེན་ནས་མཚོ་ཐོག་ལ་གྲུ་འགྲོ་བསྡད་པ་དེ་འདྲ་ཅིག་ཆགས་ཡོད་རེད་པ། རླུང་གི་ད་ཁ་ཕྱོགས་ཀྱི་སྟེང་ནས་རླུང་འགུལ་སྐྱོད་གཏོང་བ་དེའི་གི་ཐོག་ནས་ཨ་ནི་གྲུ་གཟིངས་ཀྱི་ད་ག་རེ་ལབ་དགོས་རེད། ཐོ་ཡོར་ཟེར་ན་མི་འདུག་གང་ལ་དེ་ལ་རླུང་བརྒྱབ་པའི་ཐོག་ནས་ཨ་ནི་གྲུ་དེ་རླུང་ཁ་ག་པར་ཕྱོགས་ན་དེ་ལ་འགྲོ་བསྡད་པའི་གི་གནས་ཚུལ་འདྲ་ཅིག་ཡོད་དེ་ལ་མི་རེད། གནའ་སྔ་མོ་དེ་ད་དེང་རབས་ཡིན་ན་ཨ་ནི་དེ་འདྲ་མ་ཡིན་པ་ད་འཕྲུལ་ཆས་དེ་འདྲ་བེད་སྤྱོད་གཏོང་ནས་ཨ་ནི་གཙོ་བོ་ཅིག་བཟོ་བསྡད་དུས། ད་རེས་ཀྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཟོས་པའི་གི་དམག་གི་གྲུ་ཆེན་འདི་འདྲ་ཡིན་ན། དེང་རབས་ཀྱི་དམིགས་བསལ་གྱི་འཕྲུལ་ཆས་ཀྱིས་བཟོས་པའི་གི་གྲུ་གཟིངས་ད་ཅིག་ཆེ་ཤོས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཡིན་པ་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙང་མ་ད་དེའི་གི་ཐོག་ལ་ཡིན་ན་ཨ་ནི་ཅིག་དམིགས་བསལ་གཙོ་བོ་དེ་འདྲ་ཡིན་ན་དམག་གི་གྲུ་ཆེན་ཡིན་ཚར་དུས་འདི་གི་ཐོག་ལ་དམག་གི་ད་གྲུ་གཟིངས་གཞན་པ་དང་གཙོ་བོ་དེ་དམག་གི་མཐོ་སྒོ་གནམ་གྲུ་དམག་མི་མཚོན་ཆ་གཞན་པ། ད་རྡུལ་ཕྲན་དེ་འདྲའི་མཚོན་ཆ་ནུས་པ་གི་ཐུབ་ཡ། ད་དེ་འདྲ་ཡོད་པའི་གི་ཁྱད་ཆོས་ཧ་ལས་པ་གི་ཆེན་པོ་ཡོད་པའི་གི་ད་གྲུ་གཟིངས་ཅིག་ཡིན་པ་མ་ཟད། ད་རེས་ཀྱི་གྲུ་ཆེན་འདི་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཆེས་སྔོན་ཐོན་ཆེ་ཤོས་ཀྱི་ད་གྲུ་ཆེན་ཅིག་ཡིན་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་དང་མཉམ་དུ་ད་ལྟ་ད་ཚད་ལྡན་གྱི་ཞིབ་འཇུག་པ་བྱེད་མཁན་མང་པོ་ཅིག་གིས་གནས་ཚུལ་བཏོན་པར་ལྟ་བ་ཡིན་ན། དེང་རབས་ཀྱི་ད་འཁོར་སྐར་འདྲ་ལབ་འདུག་ང་ཚོ་སེ་ཊི་ལའིཊ་ལབ་ཡ། ད་དེ་འདྲའི་བརྟག་དཔྱད་བྱས་པའི་གི་ཐོག་ནས་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་དཔུང་གི་རྒྱ་སྐྱེད་ཧ་ལས་པ་གི་ཆེན་པོ་ཅིག་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ད་དེ་འདྲ་ཡིན་ན་ ཁོ་རང་ཚོ་གི་དུས་ཚོད་བཟོ་རྒྱུ་དེ་འདྲ་ཡིན་ན་དམིགས་བསལ་གྱི་ཞིབ་འཇུག་གི་བརྒྱུད་རིམ་ནང་ལོགས་ནས་2019ནས་25བར་དུ་ལོ་5ཙམ་གྱི་རིང་ལ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དམག་གི་ད་རྒྱ་སྐྱེད་ཟེར་ན་མི་འདུག་ཧ་ལས་པ་གི་ཆེན་པོ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དཔེ་འདྲ་ཆ་བཞག་ན་ད་དམག་གི་ལྟེ་གནས་ཟེར་གི་རེད་བ། Military base ལབ་ཡ། དེ་འདྲའི་ཧ་ལས་པ་གི་རྒྱ་སྐྱེད་བཏང་ཡོད་པ་དང་། ཨ་ནི་ཅིག་ཟས་སོགས་བྱས་པ་ཡིན་ན་ད་ཅི་ཟེར་གི་རེད་གོ་ཅིག་ད་ལྟ་བར་དུ་བརྩིས་པ་ཡིན་ན་ད་འཕུར་མདེལ་གི་རིགས་ཟེར་གི་རེད་བ། མེ་ཤུགས་འཕུར་མདའ་ཡོད་རེད། དེ་ནས་འབར་མདེལ་རིགས་མི་འདྲ་མི་འདྲ། འབར་མདེལ་ཡིན་ན་འབར་མདེལ་གཅིག་ཡིན་ལེ་མ་རེད། དེ་ནང་ལོགས་ལ་ནང་གསེས་འདྲ་མ་སོང་ན་ཧ་ལས་པ་མང་པོ་ཡོད་ལེ་མ་རེད། དེ་ཡིན་ཙམ་པ་ད་ལྟ་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཅིག་འཕུར་མདེལ་གི་རིགས་དེ་འདྲའི་དམིགས་བསལ་གྱི་ལྟེ་གནས་ཡིན་ན་ལོ་དེ་ནང་ལོགས་ལ་136ཙམ་ལྟེ་གནས་དེ་འདྲའི་རྒྱ་སྐྱེད་བཏང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་ཚོ་རྒྱ་སྐྱེད་གཏོང་རྒྱུ་གི་ཐོག་ནས་བཤད་པ་ཡིན་ན་དམག་གི་ལྟེ་གནས་དེ་ཚོ་ཡིན་ན་ད་ད་ལྟ་ལྟ་འོང་དུས་ཙམ་པ་ས་ཁྲ་གི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཁོ་རང་ཚོ་གི་ད་ལྟ་ཅིག་ད་ཁོ་རང་ཚོ་གི་ངོ་མའི་གི་ས་ཆ་ཅིག་ཡོད་རེད་བ། ད་གཞན་པ་འཕྲོག་ཡ་ཅོ་ང་ཚོ་བོད་ཀྱི་ས་ཆ་རེད། དེ་ནས་ཡུ་གུར་གྱི་ས་ཆ་ཟེར་ལེ་འདྲ་ད་སོག་པོ་གི་ས་ཆ། མན་ཇུ་གི་ས་ཆ་ཟེར་དེ་འདྲ་མང་པོ་ཅིག་ཡོད་རེད་བ། ད་དེ་ཚོ་བཙན་འཕྲོག་བྱས་པ་མ་ཚད་ལ་ཁོ་རང་རང་གི་ས་ཆ་ཡོད་པ་དེ་ནང་ལ་ཡིན་ན་དེ་ཚོ་ཡོངས་སུ་རྫོགས་པ་ལ་ཕར་དཔལ་དུ་ཁོ་རུ་ད་ཁྱབ་ཟིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་རྒྱ་སྐྱེད་ཆེན་པོ་ཅིག་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་ད་རུང་མུ་མཐུད་ནས་རྒྱ་སྐྱེད་ཇེ་ཆེ་གཏོང་རྒྱུ་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཤེས་རྟོགས་བྱུང་བ་དེ་འདྲ་ཅིག་ཆགས་བསྡད་ཤག་དེ་ནས་ཅི་ཟེར་གི་རེད་གོ་ད་ད་རེས་ཀྱི་ཅི་ཟེར་གི་གྲུབ་ཆེན་འདི་འདྲ་ཡིན་ན་ད་ཅིག་དམིགས་བསལ་གྱི་གྲུབ་ཆེན་ཅིག་ཡིན་པ། ཨ་ནི་ཅིག་དམག་དཔུང་གི་རྒྱ་སྐྱེད་དེ་འདྲ་གཏོང་རྒྱུ་དེ་གཙོ་བོ་ད་ཅི་ཟེར་གི་རེད་གོ་ཅིག་དེ་ཚོ་ནང་ལོགས་བལྟས་པ་ཡིན་ན་ལྷག་པར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་རྒྱ་སྐྱེད་གཏོང་བའི་གི་མཚོ་གི་མཚོ་དམག་གྲུ་ཟེར་ཡ་ཅིག་ཡོད་རེད་བ། མཚོ་དམག་ད་ནེ་ཝི་ལབ་ཡ་འདི་གི་ཐོག་ནས་བཤད་པ་ཡིན་ན་ད་ཅིག་འཛམ་གླིང་ནང་ལོགས་ནས་ཁོ་རང་ཚོ་དེ་ཆེ་ཤོས་ཀྱི་གྲས་འདྲ་ཅིག་ལ་དེ་འདྲ་ཅིག་བརྩི་བསྡད་ཀྱི་འདུག་བ། ད་དེ་དཔེ་འདྲ་ཆ་བཞག་ན་ཁོ་རང་ཚོ་གོ་ད་དམག་འཐབ་ཀྱི་གྲུ་གཟིངས་ཟེར་ཡ་ཅིག་ཡོད་རེད་བ། ཝོར་ཤིབ་ལབ་ཡ་དེ་འདྲ་ཡིན་ན་700ལྷག་ཙམ་དང་དེ་བཞིན་གྱི་མཚོ་འོག་འགྲོ་བའི་གི་གྲུ་གཟིངས་ཟེར་གི་རེད་བ། སབ་མེ་རིན་ལབ་ཡ་དེ་འདྲ་ཡོད་པ་དང་ཨ་ནི་ཅིག་ད་ལྟ་ལས་ཀ་བྱེད་བཞིན་པའི་གི་དམིགས་བསལ་གྱི་ཨེག་ཊིབ་ཝེ་སེལ་ལབ་ཡ་1000ཙམ་ཡོད་པའི་གི་བཤད་གི་འདུག་དེ་ཚོ་ཨ་མི་རི་ཀ་ལ་བརྩིས་པ་ཡིན་ན་ད་འཛམ་གླིང་ནང་ལ་དམིགས་བསལ་གྱི་དམག་སྤྱི་ཡོངས་ནས་སྟོབས་ཤུགས་ཆེ་ཤོས་བརྩི་དེ་ལས་རེད་དེ། མཚོ་གི་ད་ལྟ་གི་ཨེག་ཊིབ་ཝེ་སེལ་ལབ་ཡ་མཚོ་གི་གྲུ་གཟིངས་དེ་ཚོ་གི་ཐོག་ནས་200ཙམ་མི་ཞིག་མེད་པ་བཤད་གི་འདུག་ཡིན་པ་ཡིན་ནའི་ད་ཕྱོགས་གཞན་ནས་བཤད་ན་ཨ་མི་རི་ཀ་དེ་ཚོ་དམིགས་བསལ་གྱི་མཐོ་སྒོ་གི་གནམ་གྲུ་དེ་འདྲ་ཁུར་ཐུབ་ཡག་གི་ཅི་ཟེར་གི་རེད་གོ་ད་འདི་ཡོད་ནི་ལས་མེད་རེད། གྲུ་གཟིངས་ད་དེ་འདྲ་ཡིན་ན་ཨ་མི་རི་ཀ་ལ་11ཙམ་ཡོད་པ་བཤད་གི་འདུག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ད་ལྟ་དེ་བརྩིས་པའི་གི་གསུམ་ཙམ་མ་གཏོགས་མེད་པ་བཤད་གི་འདུག་ཡིན་པ་ཡིན་ནའི་སྤྱི་ཡོངས་ནས་བལྟ་བ་ཡིན་ན་འཛམ་གླིང་ནང་ལོགས་ནས་དམིགས་བསལ་གྱི་ད་ཅིག་མཚོ་དམག་གི་ད་རྒྱ་ཆེ་ཤོས་ཟེར་ན་མི་འདུག་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཡིན་བསྡད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་འོ་ན་འདི་འདྲ་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་མཚོ་གི་ཐོག་ནས་ཡིན་ན་རེད། དེ་ནས་ས་ཆ་གི་ཐོག་ནས་ཡིན་ན་རེད། དམག་དཔུང་རྒྱ་སྐྱེད་ཆེན་པོ་དེ་འདྲ་གཏོང་རྒྱུ་དེ་རྒྱུ་མཚན་ག་རེ་ཅིག་ཐུག་ཡོད་རེད་ཟེར་ཙམ་པ་ད་ད་ལྟ་སྒེར་གཅོད་པ་གི་འགན་གཙོ་བོ་ཞི་ཅིན་ཕིང་གི་བསམ་བློ་དེ་འདྲ་ཡིན་ན་གཙོ་བོ་དེ་དྲག་པོ་གི་རང་བཞིན་གྱི་ཅིག་ཆགས་བསྡད་ཟེར་ན་མི་འགྲིག་རྒྱུ་མེད་དེ་བས། ད་དྲག་པོ་གི་ཕར་འདུལ་རྒྱུ། དྲག་པོ་དེ་ཡང་ཨ་ནི་ཅིག་གཡོ་སྒྱུ་དང་དེ་ནས་ཆོག་ཤེས་ཧམ་པ་ད་གང་ལྟར་དེ་འདྲའི་གི་ཐབས་ལམ་གི་ཐོག་ནས་ཨ་ནི་ཅིག་ཕར་ཕྱོགས་དེ་ལས་བཙན་པོ་དབང་ཡོད་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་བརྒྱུད་རིམ་གི་ཐོག་ནས་འདུལ་ཐབས་བྱས་བསྡད་རྒྱུ་དེ་ད་ཁོ་རང་ཚོ་གི་ལྟ་གྲུབ་ཟེར་ན་མི་འདུག་ཡང་ན་ལངས་ཕྱོགས་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་མ་གཏོགས་འགྲོ་བ་མི་གི་ད་ཅིག་བཟང་ཕྱོགས་ཀྱི་ཆ་ནས་བཤད་ན་སྙིང་རྗེ་ཞི་བདེ་འཆམ་མཐུན་ཟེར་ཡ་འདི་འདྲ་གི་ཐོག་ནས་ཡག་པོ་ཡོང་རྒྱུ་དེ་མཐོང་གི་ཡོད་མ་རེད། ད་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ་ཨ་ནི་ཀླད་པ་དེ་རྒྱ་ཆུང་དྲགས་གོ་རྟོགས་དྲགས་དེ་ནས་ཁྲོན་པ་ནང་གི་སྦལ་པ་ལྟ་བུ་ཆགས་ནས་དེ་ཚོ་མཐོང་མི་ཐུབ་དུས་ད་སོ་སོ་གི་ཅིག་ཡིད་སྣང་ཤར་བ་དེ་དེ་ལས་ལྷག་ཙམ་མེད་ཚུལ་གི་གཙོ་བོ་དེ་འདྲ་ཡིན་ན་ད་དེ་འདྲའི་རྒྱ་སྐྱེད་གཏོང་ནས་ནི་ས་ཆ་ཟིན་རྒྱུ་དང་ད་སོ་སོ་ལ་མ་དགོས་ན་རེ་ཟིན་རྒྱུ་དང་ད་ནི་དམག་འཁྲུག་རྒྱག་རྒྱུ་མི་བསད་རྒྱུ་གཞན་ལ་ད་མནར་གཅོད་གཏོང་རྒྱུ་དེ་ཚོ་ཚང་མ་ད་ལས་མ་རུངས་པ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་ལས་མི་རེད། དེ་ཡིན་ཙམ་པ་ད་དེ་འདྲ་བྱེད་དགོས་ཡ་གི་རྒྱུ་མཚན་ཅི་རེད་ཟེར་དུས་དང་པོ་དེ་འདྲ་ཡིན་ན་ད་ཨ་མི་རི་ཀ་གཙོས་པའི་གི་ཁོ་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ལ་ད་ཁ་གཏད་བཅག་རྒྱུ་ཡང་ན་འགྲན་ཟླ་བྱེད་རྒྱུ་ཟེར་གི་རེད་པ། དེ་གཙོ་བོ་གཅིག་གི་ཐོག་ནས་དེ་འདྲ་བྱེད་གི་ཡོད་པའི་གི་གནས་ཚུལ་གཅིག་རེད། གཉིས་པ་དེ་འདྲ་ཡིན་ན་ཨ་ནི་ཅིག་འཛམ་གླིང་གི་ཞི་བདེ་རྒྱ་མཚོ། Pacific Ocean ལབ་ཡ་འདིའི་གི་ཆ་ཤས་སུ་གྲུབ་པའི་གི་ད་ལྟ་ནུབ་ངོས་སུ་ལ་ཡོད་པའི་གི་རྒྱ་ནག་གི་ཡོངས་གྲགས་བཤད་བསྡད་པའི་གི་ལྷོ་རྒྱ་ནག་རྒྱ་མཚོ་ཟེར་རྒྱུ་དེ་རེད་བ། དེ་འདྲ་ཡིན་ན་ད་ད་ལྟ་འཛམ་གླིང་ཞི་བདེ་རྒྱ་མཚོ་གི་ད་འདི་ནང་ལ་ཡོད་པའི་གི་ནུབ་ངོས་སུ་ལ་ཡོད་པའི་གི་ཆ་ཤས་ཅིག་བརྩི་བསྡད་གི་མི་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ཧ་ཅང་གི་རྙོག་དྲ་ཆེ་བའི་གི་ས་མཚོ་ཁུལ་ཅིག་ཆགས་བསྡད་དུས་ད་དེའི་གི་ཐོག་ནས་ཨ་ནི་དམིགས་བསལ་གི་ཁོ་རང་ཚོ་གི་དབང་སྒྱུར་བྱེད་རྒྱུ། ཟེར་དུས་ད་མ་འོངས་པ་འདྲ་ཡིན་ན་འཛམ་བུ་གླིང་གི་གཙོ་བོ་དམག་གི་ཐོབ་སྒོ་བྱེད་ས་དེ་འདྲ་ཡིན་ན། ད་ཅིག་སྔོན་མ་ཡིན་ན་ད་ས་ཆ་གྲང་མོ་དེ་འདྲ་གི་རེད་ནོ། ད་ཕར་མཚོ་གི་ཐོག་ལ་བདག་དབང་གི་ཐོག་ལ་རྩོད་རྒྱུ་དེ་གི་ཐོག་ལ་ཁ་ཕྱོགས་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་དེ་འདྲ་གི་རྒྱུ་མཚན་གཅིག་བཤད་བསྡད་ལེ་རེད། གསུམ་པ་དེ་འདྲ་ཡིན་ན། ཨ་ནི་ཅིག་ད་འཆར་གཞི་གྲང་མོ་ཡོད་བསྡད་པ་མ་ཟད། འཆར་གཞི་སྔོན་མ་ནས་བསྒྲིགས་ནས་ད་2027གི་ཚུན་ཆད་ལོག་ལས་བཙན་འཛུལ་བྱེད་ཀྱི་རེད་ཟེར་ནས་གི་ད་ཐའེ་ཝན་ནང་ལོགས་བཙན་འཛུལ་བྱེད་རྒྱུ་འདི་དང་འབྲེལ་བའི་གི་དམིགས་བསལ་གྱི་འཆར་གཞི་ཟེར་ན་མི་འདུག་ད་དམག་དཔུང་གི་རྒྱ་སྐྱེད་ཆེན་པོ་གཏོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་དུས། ད་དེའི་གི་ཨ་མི་རི་ཀ་གཙོས་པའི་གི་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་རྒྱུན་དུ་ནས་ཁ་གཏད་བཅག་བསྡད་ཡིན་གི་རྒྱལ་ཁབ་མང་པོ་དེ་ཚོ་གི་ད་ཅིག་དོ་སྣང་བྱེད་ས་དང་དམིགས་བསལ་གྱི་ཅིག་ཅི་ཟེར་གི་རེད་གོ་ཅིག་ད་སེམས་ཁྲལ་བྱེད་ས་མིན་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཆགས་ད་ཆ། ལྷག་པར་དུ་ཉི་ཧོང་རྒྱལ་ཁབ་དང་ད་ཐའེ་ཝན་དེ་ཚོ་ཡིན་ན་དམིགས་བསལ་གྱི་དོ་ཁུར་བྱ་ར་བྱེད་ས་གི་གནད་དོན་ཅིག་ཆགས་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ད་ཅིག་རྙོག་དྲ་དེ་ཇེ་ཆེ་འདྲ་ཅིག་འགྲོ་བཞིན་པའི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད། དེ་ཙམ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་གནས་ཚུལ་ཐོན་སོང་ན་ང་ཚོ་མཉམ་དུ་ད་ཡང་ལོ་ཤས་འོང་གི་ཐོག་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།